གུས་པ་སུད་སི་བསྡད་ཀྱི་ཡོད་སོང་ཙང་གནས་ཚུལ་འདི་འདྲ། ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་གུས་པ་སུད་སི་བསྡད་ཀྱི་ཡོད་སོང་ཙང་གནས་ཚུལ་འདི་འདྲ་ཐོས་སོང་། ཐབས་སྐྱོ་བོ་ཞིག་དེ་བདེན་པ་རེད་ཤག་སུད་སི་གི་དེ་རིང་ཐོན་འདུག་བ། འདི་ཡང་ད་གྷི་ལ་རོ་སི་ཟེར་གྱི་མངའ་སྡེ་ཅིག་རེད། འདི་ནང་ལ་རེད་འདུག་བ། ཨ་ནི་བུ་མོ་འདི་དེ་ལ་འཚར་ལོངས་བྱེད་རྒྱུ་རེད་ཤག་བུ་དེ་བུ་མོ་དེ་ལ་ཞེ་པོ་ཅིག་དགའ་གི་རེད། བུ་དེ་ཧྥ་རན་སི་ནས་སླེབས་རྒྱུ་རེད་ཟེར་གྱི་འདུག་གནས་ཚུལ་གོ་ཡ་ལ་བྱས་པ་ཡིན་ན། ཨ་ནི་བུ་མོ་དེ་ལ་དགའ་བོ་གཞན་པ་ཅིག་ཡོད་པ་བྱས། ཨ་ནི་བུ་དེ་གིས་ཞེ་པོ་ཅིག་དགའ། ཨ་ནི་འུ་ཐུག་ཐབས་ཟད་བྱས་བྱས་ཨ་ནི་མེ་མདའ་བརྒྱབ་ནས་བསད་རེད་ཟེར་གྱི་འདུག་མེ་མདའ་ད་ག་པ་ཡིན་ས་མང་པོ་བརྒྱབ་འདུག་བ། དེ་དགོང་དག་མཚན་གྱི་ཆུ་ཚོད་དང་པོ་ཟེར་བ་རེད། གཟའ་སྤེན་པ་ཞོགས་ཀས་ཀྱི་ལབ་དགོས་ར། ཆུ་ཚོད་དང་པོ་ཟེར་བ་ལ་ཨ་ནི་མོ་ཊ་བཀག་ས་འགྲོ་ཞིག་མོ་ཊ་ནང་བསད་བཞག་ཡོད་ས་རེད། ཨ་ནི་དེ་ནས་བུ་དེ་གིས་ཕར་པུ་ལིས་འགྲམ་ཕར་འགྲོ་ཞིག་མེ་མདའ་ཕར་རྩིས་སྤྲད་འོ་དེ་འདྲ་བྱས་རེད་ལབ་ཀྱི་འདུག་གནས་ཚུལ་གཙང་མ་གཙང་རྐྱང་ཞིག་ཧ་ལས། ད་དེའི་རྗེས་ལ་ཞུ་དགོས་གོ་རེད་བསམ་གྱི་འདུག་གནས་ཚུལ་ཡིན་པ་བདེན་པ་རེད་ཤག་དངོས་གནས་བྱུང་ཤག